ད་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། 2025། ངེད་ཀྱི་སྙིང་སྟོབས་དང་ཚང་མ་ལ་ལོ་གསར་བ་2025་ལ་འོ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཚང་མ་ཨ་ནི་ཐང་པོ་ཡོང་པ་ཤོག་ཚང་མ་ལ་རེ་བ་ཡོད། ཨ་ནི་ངའི་སྨོན་ལམ་ཡོད། ཚང་མ་ལ་འོ་ནས་རྒྱབ་སྐྱོར་གནང་པ་དེ་འོ་ནས་ཐུགས་རྗེ་ཆེ། འོ་ནས་རང་ཚོ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་ཞེས། ཕྱི་རྒྱལ་ལ་བཞུགས་མཁན་རྒྱ་གར་ལ་བཞུགས་མཁན་ཚང་མ་ལ་ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་ངའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་པོ་བཏང་ཆོག་ལོ་གསར་ལགས་སོ། ཨ་ནི་ངས་ལོ་གསར་སྟོན་གྱི་བྱེད་གོ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ་གསར། བཀྲ་ཤིས་བདེ་ལེགས། ད་གནམ་བཟང་པོའི་ལོ་གསར་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཕྱི་རྒྱལ་ཡུལ་གྲུ་བ་བཞུགས་ཚང་མ་ལ་གཞིས་ཆགས་སྦེལ་ཀོབ་ནས་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ཨ་ནི་བསྟན་འཛིན་རྡོ་རྗེ་རྡོ་རྡོ་དགའ་བོ་ཟེར་ནས་ང་རེད། ད་འདི་གི་ཐོག་ནས་མཉམ་པོ་ཚོ་ལས་ཀྱི་ད་རེས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་འདི་ཆང་གོས་གཏོང་བསྡད་དགོས་ཟེར་ལས་སོ་ཨ་དེ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཆང་གོས་ཡོད་ད། ད་དེ་གོང་ཚད་འདི་ལ་ད་དེ་ནང་ལོགས་ལ་ཕོ་རོ་ཡོད་ད་ཆུ་ར་བྱེད། ཨ་ནི་དེ་ འདི་ནང་ལོགས་ལ་ཚང་མ་ཡོད་ད། མར་བྱས་དེ་སི་གི། མར་དང་དེ་སི་གི་དང་པེ་སི་གི་དང་ཚང་མ་རྒྱ་ཡོད་ད། རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ལོ་གསར། ལོ་གསར་ག་རེ་བྱུང་སོང་ཨ་ཅོ་ད་ལོ། ང་ཚོའི་ཌན་སི་ཚོ་ཕར་བཞག་ད་ལོའི་འདི་ལས་ད་ང་ཚོའི་25་ཡི་འདི་ལོ་གསར་འདི་ལ་ང་ཚོ་ལོ་གསར་ཞེས་བཏང་ཡིན་མེད། བསམ་ཚུལ་དེ་འདི་ཐོག་ལ་ཡིན། འདི་ཐོག་ལ་བྱས་ནས་ལོ་གསར་བཏང་ཡིན་མེད་པ་བྱས། མཆོད་འབུལ་ར་ཅིག་བྱས་མ་གཏོགས་ཨ་ནི་ལོ་གསར་ཞེས་བཏང་ཡིན་མེད་ཞུ་ཡིན། མ་ཟད་ང་ཚོ་རྣམ་པ་ཚོ་ཚང་མས་ཡོད་ན་སྐོར་ར་དེ་ཚོ་ཕན་ན་མ་ཎི་ར་བསང་དེ་འདྲ་ར་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་གི་ཡོད་ན་མེད་ན་ཞིག་དེ་ཤར་འགྲོ་དུས་ཙམ་པ་ལ་འདི་ཡང་ཁོང་སྐུ་མཆེད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་སྐུ་མཆེད་རྒན་པ་ཞིག་ཡིན་དུས་ཙམ་པ་ཁོང་གིས་ང་ཚོའི་བོད་དོན་ཐོག་ལ་ཞིག་བག་ཆགས་མང་པོ་ཞིག་བཞག་ཡོད་རེད། འདི་ཚང་མས་ཧ་གོ་རེད། དེ་ཡིན་ཙང་ད་འདི་ཐོག་ལ་ཡིན་དུས་ཙམ་པ་ལ་ཚང་མས་བསམ་བློ་བཏང་བྱས་འདུག་ད་ནས་ལོ་གསར་དེ་མེད་པ་འདྲ་བ་བྱས་སྤྱི་བཏང་ཁ་ཚ་ད་ཡར་སྒང་ལ་མཆོད་འབུལ་འདྲ་བ་ཅིག་ཕུལ་ཡ་ཞིག་མ་གཏོགས་གཞན་ལོ་གསར་བཏང་ཡ་ཟེར་གྱི་མེད་ཞུ་ཡ་ད། Assalamu alaikum, namaste, good morning, everybody. मतलब आज हमारा न्यू ईयर आया है, क्योंकि हमारा तिब्बती का लोसर आया हुआ है। आज स्टार्टिंग है आज से, इसलिए मेरा जो भाई का जो जितना दोस्त हो, इनके लिए, सबके लिए न्यू ईयर का ये करता आपको, Tibetan Writers। हाँ, टिबेटन राइटर्स। और इसलिए न्यू ईयर के आप लोग सबको प्रयादन करता हूँ। ये और एक बात ये है कि जैसे कि मान लो अभी हमारा इतना लोसर जो है, आज इस साल इतना लोसर नहीं है, क्योंकि मतलब जो है ना, जो डांस टूंस कुछ नहीं होता है। एक मतलब ये है कि जैसे कि हमारा वहाँ तिब्बत में बहुत आदमी जो मरा हुआ है, मर गया है, इसके वजह से, और एक हमारा दलाई लामा राजा का एक बड़ा भाई, वो भी देहांत हो गया है, इसके वजह से हम लोग लोसर नहीं मनाने का ये किया है। और ये बात है, इसीलिए आप लोगों के लिए, क्यों अपना दोस्त, मेरे भाई जो आप लोगों का दोस्त है, इनके लिए मैं शेयर इसलिए कर रहा हूँ कि आप लोग को जान चाहिए लोसर के किस लिए आज इस समय, इस साल लोसर क्यों इतना नहीं हो रहा है। इसको पहले तो लोसर बहुत ये किया, डांस टूंस बहुत किया होना। आजकल सोचेगा आप लोग, आजकल इतना डांस नहीं सोचेगा। इसका मतलब जो मैंने आपको पहले समझाया था, दलाई लामा का बड़ा भाई जो देहांत हो गया, और एक तरफ से हमारा तिब्बत में बहुत आदमी, 200 करीब इतना आदमी देहांत हो गया था, जो अर्थक्वेक हुआ ना, इसके वजह से, इसके लिए हम लोग लोसर नहीं करता है। यही बात कहना चाहता हूँ आप लोगों के। ཚང་མ་ལ་ཀྱི་འོ་འདི་འདྲ་ཞིག་དགའ་བསུ་དགའ་བསུ་ཆེན་པོ་སྐྱིད་པོ་བཏང་ཤོག་ལ་ཡ་ད། འདི་རེད། ཨེན་ཊར་ཊེན་མེན་ཊི་འདི་བྱེད་དགོས་ལོ། ས་ང་ཚོ་ཁྱད་ཆོས་འདྲ་བོ་འདི་ཞུ་དགོས་རེད། འདི་རེད་བ། ད་འདི་ལ་སྐྱིད་པ་ག་རེ་དགོས་ད། གཞན་དག་བཞག་ཡོད། གཞན་དག་ག་རེ་ཡིན་མེད། ད་ང་རང་སྐྱིད་པོ་བྱུང་ད་རེད་འགྲིག་པ་ད། འདི་ནང་བཞིན་གྱི་མི་མང་ཚང་མ་སྐྱིད་པོ་བྱུང་ང་། ཚང་མ་ཨ་མ། བཀྲ་ཤིས་བདེ་ལེགས་ཡོད་ན་ཚང་མ་ལ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། གཟུགས་པོ་ཆག་པོ་བྱེད། ཨ་ནི་ཕུལ་ཨེན་ཇོའི། ཨོ་ཁེ། ལགས་སོ། བོད་རྒྱལ་ལོ། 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 གལ་སྲིད་ཡང་དུ་བ་ལ་གཅིག་རག་འདུག་ང་ལབ་ཤོག་ཨ། ལགས་སོ། དེ་ནི་ང་ད་ནི་གོང་དུ་ངས་རྣམ་པ་ཚོ་ཚང་མ་ལ་ཞུས་ཚར་ཡིན། ལོ་གསར་ཐོག་ལ་ག་རེ་ཡིན་མིན་རྣམ་པ་ཞུས་ཚར་ཡོད་རེད་བ། ད་སྤྱིར་བཏང་གི་ད་ལྟ་ངས་གོང་དུ་ཡང་བསྐྱར་ཅིག་ཞུ་གི་ཡིན། ཨ་ནི་གང་ཡིན་ཟེར་ན་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་མཆེད་དུ་གཤེགས་པ་གི་ད་ཞག་49་གི་ཟིན་རྒྱུ་རེད། ཨ་ནི་མ་ཟད་ང་ཚོ་བོད་ལ་འདས་གྲོངས་བྱུང་བ་དེ་མང་པོ་ཞིག་བྱུང་བ་རེད། དེ་གི་ཨ་ནི་ཞག་49་ད་ཚར་བ་དེ་ནས་ལོ་མཆོད་ད་ལྟ་བས་ཚར་རྒྱུ་རེད། དེ་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། བསམ་བློ་རྒྱ་ཆེན་པོ་བཏང་བྱས་ད་ང་ཚོ་ལོ་གསར་བཏང་ཡ་འདུག་རེད་མི་འདུག་འདི་སོ་སོ་རང་རེ་ལས་དེ་ཡོད་རེད། བསམ་བློ་བཏང་བས་ན་དེ་ཡིན་དུས་ཙམ་པ་ལ་ཚང་མས་ང་རེ་ལོ་གསར་ཞིག་གས་བཏང་ཡ་མེད་པ་ད་ཡིན་ན་དཀོན་མཆོག་ལ་ཕྱག་མཆོད་འབུལ་རེ་ཅིག་ཕུལ་ཡ་ཅིག་མ་གཏོགས་ལོ་གསར་གས་བཏང་ཡ་ཞིག་གས་མེད་ཞུ་ཡ། འདི་ཡིན་ན་ད་མཚམས་མཚམས་ཡང་དེ་སྣང་བ་སྐྱིད་པོ་ཐོག་ལ་དེ་སོ་སོའི་ནང་ལ་མ་གཏོགས་ཡང་ཕྱི་ལོགས་འདྲ་སེ་འདྲ་རྒྱབ་ཡ་ད་གཅིག་བཙུགས་ཡ་ད་དེ་ཞིག་ཐོག་དེ་ངས་ཏག་ཏག་མ་བདེ་ངེས་རོགས་མཐོང་འདུག་ར། དེ་ཡིན་ཙང་ད་ང་རང་གི་རྩིས་ཤིག་བརྗོད་ར་ད་དེ་ཟེར་ཡ། ད་ངས་ཁྱེད་རང་ཚོ་ཆོས་མི་འདུག་ད་འདིར་ད་ང་ཡང་དེ་འདུག་ཡ། འདུག་སེ་ད་ད་དེ་གོན་ཡོད་པ་ཆས་གོས་གྱོན་གྱོན་པ་དང་འདི་འདྲ་ཆགས་བྱས། ལོ་གསར་ཚེས་པ་1་ལ་ཁྱེད་རང་ཚོ་འདི་དྲིན་ད་ལོ། ཨ་ཡེ་ཡེ། ཨ་དེ་རེད་འོ་རེད་ད། ད་འདི་ལ་ཇ་ལེ་བི་ཞིག་དང་པ་ལེ་བི་ཞིག་ལ་འདི་རེད་ད། འདི་འདི་འདི་ད་འདི་ག་རེ་འདི་ག་རེ་འདི་ག་རེ་ག་རེ་རེད། ཨོ་ད་འདི་འདྲ་ད་ཁྱེད་རང་ཚོ་བྱུང་འདུག་ས་དེ་ཡིན་འདི་དེ་འདི་འདུག་སུ་ཡོད་འདུག་དེ་དེ་ག་འདྲ་ཡོད་ད། དེ་ལོ་གསར་ཚེས་པ་1་ལ་ཁྱེད་རང་ཡིན་འདི་འདི་འདི་སྤྲད་ད། ལགས་སོ་ཚང་མ་བཀྲ་ཤིས་བདེ་ལེགས། ओके, मेरे फ्रेंड्स जो है ना, आज 2025 के फुल एंजॉय। आज हम लोग टिबेटन का लोसार है आज। ओके, आज फर्स्ट डे है अभी, फर्स्ट तारीख। ओके, मैं अच्छा से आस्ते आस्ते मैं व्यू जो है ना, अच्छा अच्छा वाला मैं डाल दूंगा। ओके, सब के सब पूरा नमस्ते, thank you. मैंने फॉलो करने वाला और जो सब्सक्राइब, जो नया पुराना पूरा सैल्यूट करता हूँ। ओके, एंड कल परसों मिले हैं। ལགས་སོ། ཨ་ནི་ངའི་སྙིང་ཐོག་ཚང་མ་ལ་ཨ་ནི་སང་ཉིན་མཇལ་ཡོང་། ལགས་སོ། སྙིང་ཐག་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། and full enjoy. Okay. ཆང་སྐོལ་གཅིག་ལྷག་པ། ཆང་སྐོལ་ཐེངས་མ་གསུམ་པ་ཡིན་ད་ད་འདི། ཨ་མ་ད་འདི་ཆ་ཚོད་གསུམ་གཏོང་ས་ཨ་ཅུང་། དཔེ་མ་ཟད་ཉན་པ་ཞུ་སོད་ད་18་ཀྱི་18་མ་ར་གར་ས། ཟླ་བ་ཚེ་རིང་ལགས་ཀྱི་ད་པའི་ Tibetan writer. She's a Tibetan writer. ཟླ་བ་ཚེ་རིང་is making a very nice, what a name of this? མིང་ག་རེ། དེ་མིང་ཆང་སྐོལ། ཆང་སྐོལ། དགོན་སྡེ། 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 Yeah, this name is དགོན་སྡེ. You everybody, ཟླ་བ་ཚེ་རིང་'s friends, all of this, Kurukh and Kannada. Kurukh district, people. Oh, Kannada. Also, I say you that I'm a big brother. He's, and then मैं बोल रहा हूँ ना कि हम དགོན་སྡེ་पी रहा बोलते हैं। इसको बोलते हैं, इसके अंदर क्या है? चावल और ये हमारा एक खपसे बोलते हैं, एक वीट से बना हुआ। इस ये है गधे का घान। वीट से बना हुआ ये है, और एक ये है चूड़ा बोलता है, एक दूध से बनाता है, चूड़ा चूड़ा बोलते हैं उसका नाम, वो भी इसके अंदर डाला हुआ है। और ये गुड़ भी है और चीनी भी है, पूरा मिल के बना हुआ है। और बहुत टेस्ट है। एक साल में एक बार है। हाँ, एक साल में एक बार है। अभी एक हाँ। ད་དེ་ངས་རྣམ་པ་ཚོ་ལ་ཡ། ངས་འདི་འདྲ་འདྲ་བོ་བྱས་སོང་ཨ། འདི་ག་རེ་ཟེར་ན་ངས་རྣམ་པ་ཚོ་ལ་ཡ་སྤྱིར་བཏང་གི་ད་ཆོབ་འདྲ་བོ་ཞིག་སྟོན་པ་རེད་བ། དེ་ལོ་གསར་ཚེས་པ་1་གི་ནི་འཁྲབ་སྟོན་འདི་འདུག་སེ་ཆོབ་སྟོན་པ་རེད་བ། ད་སྤྱིར་བཏང་ག་རེ་ན་ད་ང་ཚོ་ད་རེས་ལོ་འདི་ལ་ང་ཚོ་གི་དེ་འཁྲབ་ཡ་འཁྲབ་སྟོན་འདི་འདྲ་བྱེད་ཡ་ཞེ་ཁྱད་མ་རེད། བསམ་བློ་བཏང་པ་ལག་པར་ཕྲེང་ཞིག་འཁྱེར་བ། ཨ་ནི་འདུག་སེ་ད་ངས་འདི་འདྲ་ཞིག་འདུག་ཨ། ད་འདི་ཕར་བཞག་ནི་རེད་བ། འདི་ངས་རྣམ་པ་ཚོ་འདུག་སྟོན་པ་རེད་མ་གཏོགས་ད་ད་ལན་ལོ་འདི་ལ་ག་རེ་ཟེར་ན་ང་ཚོ་ཕ་གི་ལ་བོད་ལ་འདས་གྲོངས་མང་པོ་ཕྱིན་པ་འདི་སྔས་མ་ལོ་འདི་ལ་ལོ་ནག་འདི་ལ་འདས་གྲོངས་མང་པོ་ཕྱིན་པ་རེད། འདི་ཕྱིན་པ་འདི་གས་ནི་ད་ལྟ་ལོ་མཆོད་དུ་བྱས་ནས་སླེབས་རྒྱུ་རེད་བ། འོ་འདི་བྱས། ཨ་ནི་འདི་བར་ལ་ཡང་ཨ་ད་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་མཆེད་སྲས་རྒྱ་ལོ་དོན་གྲུབ་ལགས་ཁོང་འདུག་གཤེགས་ནས་ད་ཞག་49་ཟིན་རྒྱུ་རེད། འདི་ཡིན་དུས་ཙམ་པ་ང་ཚོ་ཚང་མས་ཀྱི་འདི་ཐུགས་ལ་བཞག་ནས་ལོ་གསར་བཏང་ཡ་འཁྲབ་ཡ་ཚེ་ད་ཕར་བཞག་ཞུ། ཨ་ནི་ལག་པ་ལ་མ་ཎི་ཅིག་འཁྱེར་བ། ཨ་ད་གིན་ངས་འཁྲབ་ལུགས་དང་འདི་མ་རེད་ད། ད་ལག་པ་ལ་མ་ཎི་ཅིག་འཁྱེར། ཨ་ནི་དཀོན་མཆོག་འོ་འདུག་སེ། འདུག་སེ་བྱས་ཏེ་ཡང་ཁ་ཤས་རྡོ་བཤད་བསམ་རྡོ་མ་རེད་ད། སེམས་པའི་གཏིང་ནས་དེ་ཤ་ཚ་ཞིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་མ་ཎི་དེ་ཕྲེང་ང་དེ་ལག་པ་སླེབས་ཡོད་རེད། མཛུབ་གུ་ཨ་མཛུབ་གུ་འདུག་སྐོར་ར་རྒྱབ་འགྲོ་གི་རེད། འདི་སྐོར་ར་རྒྱབ་ས་དེ་ཕ་ནས་པ་ད་ཆ་ཆེན་པོ་ག་བ་ཆེ་གི་ན་དགོན་པ་ག་མང་པོ་རེད་བ། རྣམ་གྲོལ་གླིང་ཡོད་རེད། ཨ་ནི་ཐེག་ཆེན་གླིང་དགོན་པ་ཡོད་རེད། ཨ་ནི་ཕ་གི་ལ་འདི་ན་ཞིག་གི་ས་སྐྱ་དགོན་པ་ཡོད་རེད། བཀའ་བརྒྱུད་པ་ཡོད་རེད། ཨ་ནི་ཕ་གི་སེ་ར་བྱེས་སྨད་ཡོད་རེད། ཚང་མ་ཡོད་རེད་བ། འོ་འདི་འདྲ་ཞིག་ལ་སྐོར་ར་རྒྱག་ཐུབ་པས་ན་ཨ་ནི་ཡག་པོ་ཞིག་ཕན་གྱི་རེད་བསམ་དྲན་གྱི་འདུག་འོ་འདི་རྣམ་པ་ཚོ་ཚང་ཞུ་ཞུ་ཡ་བྱས་ཤག་ངས་རྡོབ་རྡོབ་ཞབས་ཇ་ལེ་བི་ཞིག་འདི་འདྲ་ཞུ་ཟེར་འདི་མ་རེད་ད། ང་འདི་འདྲས་འགྲོ་གི་ད། མ་རེད་ན་འོ་མ་རེད་མ་འོ་འདི་ཧ་གོ་སོང་། འོ་འདི་ཚང་མ་ཐུགས་ལ་བཞག་ཤོག་ཨ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས་ཚང་མ། བོད་རྒྱལ་ལོ། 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 ཨོ་ཁེ། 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 ཨོ་ཁེ།